ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན། ཨོ་ཡ། བོད་ལྭ་ཡག་པོ་བྱུང་འདུག་ཁོང་རྣམ་གཉིས་བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། གནད་འགག་ཡོད་མ་རེད་བ། སྐད་ཆ་ཐུང་ཐུང་དྲིས་ན་གནད་འགག་ཡོད་མ་རེད་བ། ཡོད་མ་ཡོད་མ། ཚེ་རིང་ཅན། ཕ་ཡུལ་ག་ནས་རེད། ཕ་ཡུལ་སྡེ་དགེ་རེད། སྡེ་དགེ་རེད། ཨོ་ཡ། ལས་ཀ་ག་རེ་ལས་ནི། ལས་ཀ་དགེ་རྒན་ཆུང་ཆུང་ཅིག་དགེ་རྒན་ཆུང་ཆུང་། ག་འདྲའི་དགེ་རྒན། སློབ་ཆུང་དགེ་རྒན། སློབ་ཆུང་དགེ་རྒན། རྒྱ་ཡིག་ཡིན་ད་བོད་ཡིག་ཡིན་ད། བོད་ཡིག་བོད་ཡིག་ད་དངོས་གནས་དྲང་གནས་སློབ་ཆུང་དགེ་རྒན་ཅིག་མཁྱེན་ཤག་ད་འདི་ལ་དྲི་བ་སློབ་ཆུང་གི་དྲི་བ་ཅིག་དྲིས་ན་འགྲིག་གི་རེད་བ། དང་པོ། གནད་འགག་ཡོད་མ་རེད་བ། སློབ་ཆུང་དྲི་བ་དང་པོ་ངས་རྒན་ཁོང་ལ་དེ་འདྲས་ཅིག་དེ་ང་ཚོ་ཚང་མ། ང་ཡང་འདི་འདྲ་ཅིག་འདྲི་འདུག་དེ་ཅིག་འདྲི་ག་འདྲི་ཡོད་རེད་བ། མ་ཤེས་ཤེས་མ་རེད་བ། ཤེས་དེ་ཡང་ཤེས་མཁན་ས་རེད་ཟེར་ན་ཅི་ཡོད་མ་རེད་བ། ཐམས་ཅད་མཁྱེན་པ་མ་རེད་བ། ཨོ་ལེ། ཚང་མ་འདི་འདྲ་བྱས་ནས་ཡག་པོ་ཡོད་རེད་དངོས་གནས་ཡ། ཡ་རྒན། རབ་བཏགས་དུ་ཡོད་རེད། རབ་བཏགས་12། རབ་བཏགས་12། རབ་བཏགས། རབ་བཏགས་12། རབ་བཏགས་12། རབ་བཏགས་ཀྱི་ཡི་གེ་དུ་ཡོད་ནི་རེད། རབ་བཏགས་ཀྱི་ཡི་གེ་12་ཡོད་ནོ། 12། སུས་ཟེར། དགེ་རྒན་གྱིས་ཟེར་ནས། རབ་བཏགས་12། རབ་བཏགས་ཀྱི་ཡི་གེ་12། དགེ་ཁྱེད་འདར་དབྱངས་ངའི་སྒང་ལ་བཞག་ཅེ་སྐྱོན་མ་རེད་ཨ། ང་ཚོ་ཚང་མ་རྩེད་མོ་ཁ་མཚར་ཡི་བཟོ་ཡོད་ད་ནི་སློབ་སྦྱོང་རེད་བ། ཤེས་ཟེར་ཡ་མི་ཤེས་ཟེར་ཡ་ཟེར་ནས་ཅི་དེ་འདྲ་ལབ་དགོས་ཡ་ཅི་ཡོད་མ་རེད་བ། ཨོ་ལེ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད་སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས། བཀྲ་ཤིས་བདེ་ལེགས། ཁོང་འདི་ཕྱི་མོ་དང་པོ་དེ་ལ་དོ་ཁུར་ཅིག་གནང་དང་གྲོགས་པོ་བསྟེན་པ་རེད་འདུག་བ། ཨོ་ལེ། ཡ། ཁོང་ཡ་ཅིག་བཞག་ད་ཡ། ཨོ་ཡ། ཁ་དྲོ། ཁོང་འདི་སློབ་ཆུང་གི་དགེ་རྒན་རེད་འདུག་ད་དུང་མུ་མཐུད་ནས་ཅིག་འདྲ་རེད། རབ་བཏགས་ཀྱི་ཡི་གེ་14་འདྲ་ཡོད་རེད་ད་ཅི་ད། ཅི་ཡོང་། ཨོ་ལེ། 12་ཡོད་རེད། ང་རབ་བཏགས་ 12་ཡོད་རེད། ད་14་ཡོད་རེད། རབ་བཏགས་12། 14་འདུག་བ། 14་ཨེ་འདུག་རབ་བཏགས་12་ཟེར། 12་ཟེར་རེད། སུས་ཟེར་12། ཁོང་གིས་ཡིན་གཅིག་མིན་གཅིག་12་ཡིན་དགོས་ཟེར་ད། ཡ་ཐད་གཏོང་ནང་གཅིག་འདྲི་ད། རབ་བཏགས་ཀྱི་ཡི་གེ་12་རེད་དང་14་རེད། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་དངོས་གནས་དྲང་གནས། ཁོང་ཡང་བོད་ཡིག་གི་དགེ་རྒན་ཅིག་རེད་ཤག་ད་ང་ཚོ་ཅིག་འདི་ནས་འདྲ་མི་འདྲ་ད། འདི་རྩེད་མོ་རྩེ་བའི་གི་སྒང་དུ་བ་ལ་ཡ་ཅིག་ཐད་གཏོང་རེད་མ་གཏོགས་ཡང་འདི་ཆ་ཆ་ཉུང་ཉུང་ཡོད་མ་རེད་བ། ཐད་གཏོང་ནང་ལས་མང་པོ་ཅིག་གི་ཁ་ཤས་ཅིག་གིས་12་ཟེར་གི་འདུག་ཁ་ཤས་ཅིག་གིས་14་ཟེར་གི་འདུག་ཡ་ཁོང་རྣམ་པ་ཚོ་ཅིག་གསུངས་དང་། ད་ཡོད་ཟེར། རབ་བཏགས་ཀྱི་ཡི་གེ་12། 12་ཡོད་ནི་རེད། རབ་བཏགས་ཀྱི་ཡི་གེ་14་འདུག་བ་ལ་14། ཨོ་ཡ། 14་གཅིག་ཐོན་དང་། གཅིག་དེ་དགེ་རྒན་རོ། དགེ་རྒན་ཡིན་གཅིག་མིན་གཅིག་དེ་ནས་ཡག་པོ་ཅིག་ཨོ་དེ་འདྲ་འདྲ་བོ་ དེ་ཡོད་མ། ངས་ནི་ངས་ཡང་དེ་འདྲ་ཅིག་ངེས་ངེས་བཟོ་གི་མེད་ད། ང་ཚོ་མཉམ་དུ་སློབ་སྦྱོང་རོ་བ། ཁྱེད་རྣམ་པ་ཚོ་ཡིན་ན་ཡང་དེ་འདྲ་གློག་བརྙན་གཙོ་བོ་དེ་འདྲ་བསྐོར་ཉན་གི་མ་རེད་བ། གློག་བརྙན་ཡག་པོ་དེ་འདྲ་ཡག་པ་དེ་འདྲ་བསྐོར་དགོས་གི་རེད་བ། ཨ་རེད་ལ། ཨོ་ཡ། 12་ཅི་འདས་སི་ལི་ཚི། ཨོ་གཅིག་བསྟན་ན་འགྲིག་རེད་བ། ཁོང་རྣམ་པ་ཚོ་མང་པོ་སྤུ་གུ་མང་པོ་ཅིག་གིས་ཡང་གསན་གཟིགས་གནང་བསྡད་ཡོད་ཀྱི་རེད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ན་ར་བཏགས་མྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ་ལེ། ཤ་ར་བཏགས་སྲ། ཧ་ར་བཏགས་ཧྲ། ཤ་ར་བཏགས་སྲ་ཡོད་ནི་རེད་བ། ཡོད་ནི་མ། ཧ་ར་བཏགས་ཧྲ། འདུག་འདུག་ལ། ཧ་ར་བཏགས་ཧྲ། ཡི་གེ་འདུག་བ། ཧ་ར་བཏགས་ཧྲ། ཧ་ར་བཏགས། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ་ཅེས་མ། ཤ་ར་བཏགས་ཟེར་ནི་ཡོད་མ་རེད་བ། ཤ་ར་བཏགས་ཧྲ་ཅེས་ཡོད་མ་ཤ་ཤ་ལ་རབ་བཏགས་ཅན་ཡི་གེ་རེད་ཡིན་ཉོ། རིག་མ་མྱོང་། རིག་མ་མྱོང་། ཡ་ཐད་གཏོང་ནང་ཡོད་མཁན་ཚོ་རེད་ཡིན་ཉོ། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཤ་ལ་རབ་བཏགས་ཅན་དེ་འདྲ་ཡོད་རེད་དངོས་གནས་དྲང་གནས། ཨོ་ཡོད་ནི་རེད་ཟེར། དེ་ནས་14་རེད་འདུག་བ། ཨོ་ཡ། ཤ་ལ་རབ་བཏགས་ཡོད་ན། ཨོ་ཡ། རྒན་ཁོང་ད་ངས་ད་དུང་ཅིག་འདྲ། མགོ་ཅན་གྱི་ཡི་གེ་ད་ཡོད་རེད། མགོ་ཅན་གསུམ། གསུམ། སེམས་ལྷོད་ལྷོད་བྱེད་ཡ་གལ་ཡོད་མ་རེད་དངོས་གནས་དྲང་གནས། ཡ་ཁོང་ལ་དོ་ཁུར་དེ་འདྲ་ཅིག་སླེབས་ད། མགོ་ཅན་གྱི་ཡི་གེ་གསུམ་ཡ། ག་རེ་གསུམ་རེད། ར་མགོ་ལ་མགོ་ས་མགོ། ར་མགོ་ཅན་ཡི་གེ་ད་ཡོད་རེད། ར་མགོ་ཅན་ཡི་གེ། ར་མགོ་12། ར་མགོ་ 12། ག་རེ་12་རེད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། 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 ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར། ར་ཙ་བཏགས་རྩ། ར་ཙ་བཏགས་རྫ། ཨོ་ལེ། ཡ་ས་མགོ་ཅན་ཡི་གེ་ད་ཡོད་རེད། ས་མགོ་ཅན་ཡི་གེ་11། ས་མགོ་ཅན་ཡི་གེ་11། ག་རེ་11་རེད། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ཨོ་ལེ། ཡ་ལ་མགོ་ཅན་ཡི་གེ། ལ་མགོ་ཅན་ཡི་གེ་10། 10་ཨེ། 10་ག་རེ་10་རེད། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྷ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ་ཡ། ཡ་མཐུག་པོ་ཡི་གེ་ད་ཡོད་རེད། མཐུག་པོ་ཡི་གེ་ཟེར་ན། མཐུག་པོ་ཡི་གེ་ཡོད་རེད་བ། མཐུག་པོ་ཡི་གེ། གཅིག་ཁ་ལ་གཅིག་ཅན། ཨོ་ཙི་ཡི་གེ་ཟེར་ནི། ཨོ་ལེ་མཐུག་པོ་ཡི་གེ། མཐུག་པོ་ཡི་གེ་ཟེར་གི་རེད་བ། ད་ང་ཚོ་དཔེ་དེབ་ནང་མཐུག་པོ་ཡི་གེ་ཟེར་གི་འདུག་བ། ཙི་ཡི་གེ། མཐུག་པོ་ཡི་གེ་ད་ཡོད་ནི་རེད། 11་རེད། 11་རེད། 11་ཐམ་པ་ཡོད་མ་རེད། མཐུག་པོ་ཡི་གེ་དྲུག་ཡོད་ནི་རེད་བ། ཨོ་ས་ག་བཏགས་སྒ། ར་བཏགས་སྲ་ཟེར་དེ་ཟེར་ལེ། མ་རེད་མ་རེད། ག་འ་བཏགས་འགའ། ག་འ་བཏགས་མཐུག་པོ་ཡི་གེ་ཟེར་གི་རེད་བ་དེ་ལ། ཨོ་ལེ། ཤེས་མ་སྤྲོ་ཚིག་ཨོ་ཡེ། ཡ་ལས་སླ་བོ་ཡིན་ཡ། དངོས་གནས་དྲང་གནས་ཁོང་དཔེ་ཡག་པོ་ཤེས་ཀྱི་འདུག་ཡ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། གཉིས། གཉིས་ག་རེ་གཉིས་རེད། དབྱངས་དང་གསལ་བྱེད་གཉིས། ཡ་དེ་ནས་རྣམ་དབྱེ་ལ་དབྱེ་ན་ག་ཚོད་ཡོད་རེད། རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་ཡོད་རེད་བ། རྣམ་དབྱེ་རེ་རེ་བཞིན་གཅིག་བསྟན་ན་འགྲིག་གི་རེད་བ། རྣམ་དབྱེ་དང་པོ་ངོ་བོ་ཚུལ་བསྟན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་གེགས་བྱེད། རྣམ་དབྱེ་ལྔ་པ་འགྱུར་ཁུག་རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་གནས་གཞི། རྣམ་དབྱེ་བརྒྱད་པ་འབོད་སྒྲ། ཨོ་ལེ་བརྒྱད་པ་འབོད་སྒྲ་རེད་བ། ཡ་ཡ་ཡ། དེ་ནས་རྒན་ཁོང་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲི་རེད། གལ་ཡོད་མ་རེད། ཨང་ཆོད་དུ་ཁྱེད། ལོ་རྒྱུས་སྐོར་ནས་དྲིས་ན། ད་ལོ་རྒྱུས་སྐོར་ངས་གྲངས་ཤེས་ནི་མ་ཚེ་རེད། ཡ་ཡ་ཡ། དེ་ནས་ངས་འདི་ནས་ལོ་རྒྱུས་སྐོར་ནས་མ་ཤེས་ན་ཡ་ཡ་བཏགས་ཅན་ཡི་གེ་ད་ཡོད་ནི་རེད། ཡ་བཏགས་ཅན་ཡི་གེ་བདུན། བདུན། ག་རེ་བདུན། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་དཔེ་ཡག་པོ་ད་ལེ། ལ་བཏགས་ཅན་ཡི་གེ། དྲུག་དྲུག་ག་རེ་དྲུག་རེད། ཀ་ལ་བཏགས་ཀླ། ག་ལ་བཏགས་གླ། པ་ལ་བཏགས་པླ། ས་ལ་བཏགས་སྡ། ར་ལ་བཏགས་སླ། ས་ལ་བཏགས་སླ། ཨོ་ལེ། ཡ་ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཡང་འཇུག་10་ཟེར། ཡང་འཇུག་ཡང་འཇུག་གཉིས་ཡོད་རེད། ཡང་འཇུག་གཉིས། ག་རེ། ད་ས་གཉིས། ད་ས་གཉིས་ཡང་འཇུག་རེད་བ། ཡ་ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། སྤུ་རྒྱལ་རྒྱལ་མཚན། ཡ་ཡ་ཡ། ཁོང་གིས་ཡག་པོ་ཤེས་ད་རེད་ལབ་དགོས་རེད་དངོས་གནས་དྲང་གནས། འདི་ནས་ངས་ག་ལེ་ག་ལེ་ཅིག་འདྲི་རེད། ལས་སླ་བོ་སྒང་དེ་ལོ་རྒྱུས་སྐོར་ནས་ལས་སླ་བོ་འདྲི། ད་གྲངས་ཤེས་ནི་མ་ལོ་རྒྱུས་སྐོར། ཡ་ཡ། དེ་ལོ་རྒྱུས་སྐོར་ནས་ཁོང་མ་ཡིན་ན་ད་དུང་ང་ཚོ་དེ་ནས་འདི་ནས་ཅིག་འགྲོ་རེད་ལ། ལ་བཏགས་ཅན་ཡི་གེ་དྲུག་ཡོད་ར། བ་བཏགས་ཅན་ཡི་གེ་ད་ཡོད་རེད། 12། 12་ག་རེ་12། ཀ་བ་ས་ཀྭ། ཁ་བ་ས་ཁྭ། ག་བ་ས་གྭ། ཉ་བ་ས་ཉྭ། ད་བ་ས་དྭ། ཚ་བ་ས་ཚྭ། ཤ་བ་ས་ཤྭ། ས་བ་ས་སྭ། ར་བ་ས་རྭ། ལ་བ་ས་ལྭ། ཤ་བ་ས་ཤྭ། ཧ་བ་ས་ཧྭ། ཨོ་ཡ། འདོགས་ཅན། འདོགས་ཅན་བཞི། ག་རེ་ག་རེ་ལ། ཡ་བཏགས་ར་བཏགས་ལ་བཏགས་བ་བཏགས། ཡ་བཏགས་ར་བཏགས་ལ་བཏགས་བ་བཏགས། ཡ་ཁོང་གི་ཚང་མ་ཤེས་འགྲོ་ད་དེ་ཡ། ཤེས་ཚར་དེ་དེ་ནས་དེ་འདྲ་རེད་འདུག་བ། ཨོ་ལེ། གླུ་ལེན་ཤེས། ལེན་མི་ཤེས། ལེན་མི་ཤེས། དངོས་གནས། དེ་སྒོར་མོ་འདོན་ཤེས། ལི་ཤེས་འདྲ་པོ་དེ་འདྲ་ཡང་ན་གླུ་ཤགས། འདས་ཤིན་ང་ཚོ་ཡང་འདས་གླུ་ཤགས་ཨེ་ཤེས། ཡ་ཡ། དེ་ནས་ཁྱེད་དགེ་རྒན་རེད་འདུག་བ། དགེ་རྒན་རྒྱུ་མཚན་ཅི་ཟེར་དགེ་རྒན་བཟོས་པ་ཡིན། དགེ་རྒན་ཟེར་དེ་ད་ཅི་འདྲ་ཟེར་གི་ས་གི་ད་ཟེར་གི་ཡོད་མ་རེད་དངོས་གནས། རང་དགའ་ཤོས་དགེ་རྒན་ཡིན། དགའ་ཤོས་དགེ་རྒན། དགའ་ཤོས་ཡོད་རེད་བ་ཁྱེད། རང་དགའ་ཤོས་ཟེར་ལེ། དགའ་ཤོས། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ཡ་དེ་ཁོང་དཔེ་ཡག་པོ་རེད་ད། ཡ་བོད་ཡིག་དགེ་རྒན་རེད་ད། རྗེས་སུ་ཡིན་ན་ཤག་ངས་ད་ལྟ་དེ་ཚོ་ཚང་མ་ད་འདྲ་ཅིག་ཁོང་ད་ལྟ་ཡ་བཏགས་ར་བཏགས་ཟེར་ནས་མང་པོ་ཤེས་གི་མི་གདའ་ལེ། དེ་ཡིན་དུས་ཁོང་གིས་ཡང་ཚང་མ་ཤེས་གི་འདུག་བ། ཚང་མ་ཤེས་ཡོང་གི་འདུག་དངོས་གནས་དྲང་གནས་དཔེ་མི་སྲིད་པ་རེད་ད། ཨོ་ཡ། བཀའ་དྲིན་ཆེ་ཨ་ལ། ཨོ་ཡ། དེ་ཁྱེད་ཁ་པར་རེད་འདུག་དེ་ལ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ་ཨོ་ཡ། ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ང་གཉིས། ཨོ་སྟབས་བདེ་བོ་ཡོད་ལ། ཨོ་སྟབས་མི་བདེ་གི་ཅང་མེད་ཡ། སྟབས་མི་བདེ། ཨོ་ཡ། ཡ་དེ་ནས་ཁྱེད་ཅིག་བླངས་དང་། ད་ང་ལ་དཔོན་ཆེན་མེད་གི། གླུ་ཅུང་ཟད་ཅིག་ཕ་ཡུལ་གི་སྲོལ་རྒྱུན་གི་གླུ་ཅུང་ཙམ་ཤེས་ནི་རེད། ལགས་སོ་ལགས་སོ། མེ་ཡང་གླུ་རེད། དེ་ནས་གཞན་པ་ཅིག་ཤེས་མ་སྨན་ལ་ཟི་ལན་རེད། ངེད་ལ་འགྲོ་ས་དེ། ས་ནི་གེ་སོང་ཟི། ངེད་ལ་རང་ས་རང་ཡིན་ནི་མ་གེ་ཟོ། སི་ལ་ཆེ་ཟི་ཆུང་ཟི་ད་ཇེ་སོང་ཟི། དྲིན་ལ་མ་ལུ་ལ་ཟི་ལ་མ་གེ་ཟོ། ད་དུང་འདྲ་མི་ཟེར་ཡག་པོ་མི་ཤེས་ག་དངོས་གནས་དྲང་གནས་དཔེ་ཡག་པོ་བླངས་འདུག་བླངས་སོང་ཨེ། ལགས་སོ་ལགས་སོ། ཡང་བསྐྱར་ཅིག་བླངས་ན་འགྲིག་གི་རེད་བ་ལ། ཡང་བསྐྱར་དངོས་གནས་ད་འབྲོག་གླུ་རིག་གནས་ཟེར་ནས་དེང་སང་ཉམས་འགྲོ་གི་འདུག་རེད་རེད། གཅིག་དེ་དང་ཁོང་རྣམ་པ་ཚོ་གཅིག་གི་འདོན་ཤེས་མི་ད་ལས་ཅི་མ་གཏོགས་ཡ། རེད་རེད། ང་ཚོ་འདི་ན་མ་བསྟན་དང་། འོ་ཡ་འོ་ཡ། ཡ། ངས་འདི་ན་ཕེབས་དགོས། ཨ་ཡ། ཡ། འདི་ན་ཡིན་གི། འདི་ན་ཚུར་ཕེབས་དགོས། ཨོ་ལེ། འདི་ན་ཡིན་འདི་ན། ཨོ། ཨོ་ད་མཐོང་གི་འདུག་ལ། ད་མཐོང་གི་འདུག་ལགས་སོ། ཨོ་ལེ། དེ་ནས་ད་ང་ཚོ་ཕ་ཡུལ་གྱི་དམག་གླུ་མ་ཚོ་གཞན་པ་གི་གླུ་ངག་མང་པོ་ཅང་མི་ཤེས་ད། ལགས་སོ། ང་རང་གི་ཕ་ཡུལ་གྱི་དམག་གླུ་ཟེར་ལ་ཉན་གི་ན། ངེད་ཕ་ཡུལ་གསེར་གཞོང་ལུང་པ་རེད། གསེར་སེར་པོ་ན་རེ་ན་ཕ་ཡུལ་དྲན་ཡོང་ཡ། ངེད་ཕ་མ་གསེར་གྱི་མེ་ཏོག་ཡོད། གསེར་མེ་ཏོག་ནི་བར་གྱི་མ་ཡོང་དགོས་ཡོད་ཟེར་ག་ཡིན། ད་དུ་མོ་རེད། དེ་མང་པོ་ལས་མི་ཤེས། དཔེ་སྙན་པོ་འདྲ་འདུག་ཕ་ཏི་ཡང་ཆད་ཅིག་རྣ་ལ་ཉན་ས། ཨ་རེད། དཔེ་སྙན་པོ་འདུག་ལ། དངོས་གནས་འདུག་དཔེ་སྙན་པོ་འདུག་འབྲོག་གླུ་ཟེར་ཡ་དེ་ཡང་ཅིག་རིག་གནས་ཁྱད་པར་ཅན་ཅིག་རེད་བ། རིག་གནས་ཟིག་གི་ཆ་ཤས་རེད། དངོས་གནས་རེད། ཡིན་ན། ཡང་ལ་ཆུ་ཞིག་བ་ཀར་གང་ས་ཡོད་ཡོད་འདི། ལ་ཞེ་ས་མར་གྱི་ལ་ད་ལོང་ཡོད་ཡོད། ཨོ་འདི་ལ་འཛོམས་ས་ཡ་མོ་ལ་ངོ་ནོ་ཡོད་ཡོད་ཚེ། ལ་ཡང་ཡང་འཛོམས་པའི་མེ་ལོང་དུ་ཡོད་ཡོད། ཚེ་རིང་ན་མེད་ད་ལྟ་མི་རེད། ཚེ་རིང་། ཨོ་ཡ། བཀའ་དྲིན་ཆེ་ཨ། འདི་ལྕགས་རི་འཛིན་རྡོ་རྗེ་རེད། ལྕགས་ཀྱི། ཨོ་ཡ། ཐུགས་རྗེ་ཆེ་ལ། ཨོ་ཡ། ད་རྗེས་མ་གཅིག་ལེན་དགོས་མ་རེད་ལེ། ཁོང་ད་གཅིག་གཅིག་ལེན་ཐུབ་རོགས། གཅིག་ལེན་དང་གཅིག་ལེན། སྙན་པོ་འདུག་བ་སྐད། ད་ད་དུང་ཨ་ལ། སྐད་ཡག་པོ་མི་འདུག་སྐད་ཡག་པོ་འདུག་སྐད་དངོས་གནས་ཡག་པོ། ད་རྗེས་མ་རྗེས་མ་གཅིག་མགྱོགས་ཡག་པོ་གཅིག་དྲག་དགོས་ར། མགོ་སླ་པོ་གཅིག་ཙམ་མགྱོགས་ཡག་པོ་གཅིག་དྲན་ན་ནི་ཡག་པོ་ཆ་ཚང་ཡོང་འགྲོ་ར། ཨོ་ལེ། ད་ད་རུང་ཁྱོད་གྲོགས་པོ་ཁྱེད་ཀྱི་ད་ཟིག་དེ་ད་སྐུ་ངོ་མ་ཆོག་ཡང་བསྐྱར་ཅིག་ལེན་ག་ཡེ་རེད། ཨོ་ཡེ་སྐུ་ཚེ། ང་འགྲོ་ས་འདི་ས་ན་ཁྲ་ཡ་ཛའོ། ངའི་འགྲོ་རོ་ན་དེ་རོ་རོ་གྱི་འགྲོ་ཡོད། འགྲོ་རོ་གྱི་འགྲོ་རོ་བཟོ་ན་ཁེའོ། ཙ་ཏྲ་ཡ་འདྲ་གོ་མི་འདི་དོ་ཡོ་ཡ། ད་དུ་མོ་རེད། ཁ་ཉིན་ཤར་ག་ཚེ་ར་ད་ན་མེ། དངོས་གནས་དཔེ་ཡག་པོ་བླངས་སོང་། སྐུ་ཚེ་རིང་ཨ། བཀའ་དྲིན་ཆེ་ཡ། ཚེ་ར་ན་མེ། ཨོ་ཡ་ཚེ་ར། ཞི་ཆོག་ཅན། ཨོ་ཡ་འདི་ནས་ཡར་ཅིག་འགྲོ་ད། ཡ། ཅི། གླུ་ཅིག་བླངས་ན་འགྲིག་གི་རེད། གླུ་ཅིག་བླངས་འགྲིག་གི་རེད་ཡ། ཁོང་ཅིག་ལེན་འགྲོ་རུ་ཕ་ཅིག་གླུ་ཅིག་བླངས་འགྲིག་གི་རེད་གི། ཨ་ལ། ཡ། གླུ་ཅིག་བླངས་འགྲིག་གི་རེད། ང་ཆག་འདུག་ཡ། ང་ཆག་མ་ཟད་ཁྱི་ཆག་འདི་ནི་གླུ་ཅིག་བླངས་འགྲིག་རེད་བ། ད་གླུ་ཤེས་མོ་ད་མི་ནོ་བ་ཅི་དང་ཟེར། ཡ་གླུ་ཅིག་བླངས་དང་ཡ། ཁོང་གླུ་ཅིག་ལེན་དགོས་རེད། དངོས་གནས་དྲང་གནས་ཡ། ཁོང་གླུ་ཡག་པོ་ལེན་རེད་ཡ། ཚུགས་པ་ང་ཚོ་ག་ཆག་དང་དུ། ད་ཚོ་མོ། མི་འདུག་ལ། དེ་ར་བྲིས་འདུག་ཡ་རོགས་པ་དེ་ཁོང་ཡ་ཅིག་ཡ། གཅིག་གཉིས་གསུམ། གླུ་ལེན་ཟེར་ཡིན། ཨོ་གླུ་ལེན། ཨ་མདོ་ང་གླུ་ལེན་མ་བྱས་པ་ང་བྲོ་ཨན་ཅི་དྲིན་ཆུ་ང་ཚེ་ལས་ཅི་དྲིན་ཆུ་ལ། ཁོང་དེ་ཡ་གླུ་ཅིག་བླངས་ད་དངོས་གནས་དྲང་གནས་གླུ་ཐད་ཀར་ལེན་དགོས་རེད་བ། དེ་ཁོང་དངོས་གནས་ཚ་པོ་ཡོད་རེད་ད། ཚ་པོ་ཡོད་རེད་ད་ངས་གླུ་ཅིག་ལེན། ཡ། གངས་རི། ཡ་ཡ། དེ་ལེན་ཆོག་རེད། ཨོ་ཆོག་རེད་ཆོག་རེད། གངས་རི་ཡ། གངས་རི་དགའ་ཞིང་མཆོད། རྩྭ་ཐང་ཡ། རྩྭ་ཐང་མཛེས་ཤིང་མཛེས། འདི་ནི་ང་ཚོ་ཕ་ཡུལ་ཏེ། ཕ་ཡུལ་གངས་ལྗོངས་ཕྱུག་མོ་ཡིན། གངས་ལྗོངས་ཕྱུག་མོ་ཡིན། ང་ནི་གངས་རིའི་བུ་མོ། ཁྱེད་ནི་གངས་རིའི་བུ་ཆུང་། ང་ཚོ་ཚང་མ་གངས་ལ་མེ་ཏོག་ཡིན་ཡ། མེ་ཏོག་ཡིན། མེ་ཏོག་གངས་ལ་ཡིན། མེ་ཏོག་གངས་ལ་ཡིན། ད་ཡང་བཞག་དགོས་འདུག་ག་ད་ང་ཆག་འགྲོ་ག་ཏོ་སི་མ་རེད། ཆག་ཁི་འགྲོ། ང་ཆག་འདུག་ཆག་ཆག་འདྲ། དེ་ཐུག་གི་ཡོད་མ་རེད་བ། ད་ངས་ཆག་ཆག་དགོས་རེད་ཅེ་ཅེ་མ་རེད་བ། ཁ་པར་དང་སྒང་དུ་བཞག་ཡོད། ཚེ་ལས་དགོས་ཟེར། ཚེ་ལས་དགོས་སོང་ཡིན་ན་ད་མང་པོ་དགོས་གི་རེད་བ། ག་རེ་ཟེར། ཅི་ཆུ་ཚེ་ག་ ཡ། ཁོང་ང་དོ་ཁུར་ཟིན་མི་ད་ལས་ཁོང་གི་དོ་ཁུར་མི་བཟོ་ཅི་ཡིན། ཡ་ཡ་བཏང་ཡོད། 帮那个这个拿着白干。 ཡ། ད་དགོས་ཡ་ཡ། ནི། ཨོ་དེ་དང་པོ་ཡ་བཞག་གི་འདུག་བ། སྒང་དུ་བ་ལ་ཡ། ཨོ་ལེ། ཁོང་རོགས་པ་རྒྱག་དགོས་ལ། ཨོ་ལེ། ཁོང་རོགས་པ་རྒྱག་དགོས་ལ། ཁོང་རོགས་པ་རྒྱག་དགོས་ལ། ཁོང་། 咱们从那会儿去嘛，你看我擦的是。ཁྱེད་རེད་ངོ་ཚ། ཁྱེད་ངོ་ཚ་ཨ་རོ། ངོ་ཚ་ད། ཁྱེད་རེད། ང་ཕ་ལི་ཐང་སི། ཕ་ལི་ཐང་སི། ཕ་ང་དྲི་བ་མོ་མོ་འདྲི་ཉོ་རེད་ད། ཨོ། ད་ཡག་པོ་རེད་འདུག་ཡ། དེ་ནས་གླུ་གཅིག་བླངས་ན། དོན་གླུ་གཅིག་ལེན་ག་རེད། ད། རྒྱ་གར་བོ་ཆོས་ཀྱི་ལྷ་རྒྱལ་པོ་མེ་ཏོག་ཡ། ད། རྒྱ་གར་བོ་ཆོས་ཀྱི་ལྷ་རྒྱལ་པོ་མེ་ཏོག་ནང་ནས་གྲོང་ན་ནས་སོང་། གྲོང་སོང་ལ་མོ་ཆེ་ལ་བཟང་པོ་ལ་རོ་རོ། རི་བོ་གསེར་གྱི་རྩེ་ལ་འོ་ཟླ་བ་བཟང་པོ་ལ་རོ་རོ། ད་རེད་དེ། རེད་ད། རེད་རེད་རེད། རེད། བཀའ་དྲིན་ཆེ་རེད། ཨོ་ལ། ཡ་ད་འགྲིག་འདུག་ཨ། འགྲིག་འགྲིག་འདུག་ཡ། དེ་ནས་རྒན་ཁོང་ཁ་པར་དེ་རེད་འདུག་ཁོང་ལག་རྟགས་ཅིག་སྤྲོད་ཤོག་ད་ཡ། ལག་རྟགས་མི་དགོས་ད་ཚེ་རིང་ཨ། ཡ། ལག་རྟགས་མི་དགོས། ཡ་ཡ་ཡ་ལག་སྟོང་པ་མ་རེད་ས་ཡ། ལ་འོ་གང་ཅེ་འདྲ་ཁོང་ཚོ་ཐ་སྙད་རྐྱང་རྐྱང་སྦྱང་དགོས་ཟེར་རེད། ཐ་སྙད་རྐྱང་རྐྱང་སྦྱང་དགོས་རེད་བ། དེ་ཡང་ཁོང་ཚོ་དཔེ་ཡག་པོ་ཡོད་རེད། གོམས་གཤིས་འདྲ་ཡག་པོ་ཡོད་རེད། ཡ་ཁོང་ཚོ་ཅེ་འདྲ་ཐ་སྙད་ཀྱི་གྲ་སྒྲིག་ཚར་སོང་ར། ཡ་རྒན་ཁོང་འདི་ན་ཚུར་ཕེབས་དགོས་ད། དེ་ཚོ་མང་གི་འདུག་ཁོང་ཡ། ཡ་ཁོང་འདི་ན་ཕེབས་དགོས་གི་ཡོད་མ་རེད། ཆ་ལ་ཡིན། ང་ཚོ་ཐ་སྙད་མཉམ་པོ་ཡིན། དེ་མ་གཏོགས་ཡང་བུ་མོ་རྐྱང་རྐྱང་འདི་ན་ཁྱིམ་ཚང་རུ་མི་འདུག་བ། ཡ་ཁོང་འདི་ན་རྒན་ཁོང་འདི་ན་མ་རེད། འདི་གི་ཡོད་མ་རེད། འདི་ན་ཕེབས་དགོས་ད། ཁོང་མདང་དགོང་ཕེབས་ཡོད་རེད་བ། འདི་ན་གཅིག་སོང་ཡོད་ད། གདན་འདྲེན་ཡང་ཤེས། གདན་འདྲེན་ཞུ་དེ་ཡར་ཕེབས་མི་ད། དེ་རང་བཞིན་གྱིས་ཕེབས་ཡོང་དེ་སྐབས་སྐབས། ཡ་ཁོང་འདི་ན་ཡིན། གི་ཡོད་མ་རེད། ཆ་ལ་ཡིན། ཨོ་ཡ། ཨོ་ལེ། ཁོང་རྣམ་པ་ཚོ་མི་མང་པོ་དང་རེ་རེ་སེ་ཡོང་གི་མེད་ལེ། ད་ཁོང་ཡར་ཕེབས་དགོས། ཁོང་ཟེར་ནས་ཐད་ཀར་དེ་འདྲ་འཛུགས་མ་བཙུགས་ན་ཁོང་དངོས་གནས་ཕེབས་དགོས་གི་ཡོད་མ་རེད། མ་གཞི་གི་ཡོད་མ། ཨོ་ལེ། ཡ། འདི་ནི་ཕ་ཡིན་ད་ཚ་ཡིན། ཨན་ཚ། ཡ། རྗེས་ཆོག་རོ། ཡ་དང་པོ་འདི་ནི་ཕ་ཡིན་ཨ། ཡ། འདི་རྩ་པོ་འདྲ་གི་རེད་ད། དངོས་གནས་འདྲ་གི་རེད། 手机 ཡ། ཁ་པར། 方便面。 ད་དེ་ཐུག་པ། ད་དེ་ཐུག་པ་རེད་བ། ཡ་ཁོང་བྲོས་འགྲོ་ད་དངོས་གནས། ཡ་ཁོང་རེད་བ། 火鸡面。 འཇུ་ཐུག་འཇུ་ཐུག་ཨོ། ཁ་ཚ་འཇུ་ཐུག་རེད་བ། ཁ་ཚ་འཇུ་ཐུག་ཡ་ཁོང་རེད་བ། 充电宝。 ཙང་充电宝。ཡ་ཁོང་ཡིན། གློག་སོ། ད་ལྟའི་སེམས་འདྲ་དེ་རེད། གློག་དང་སེམས་ཚང་མ་ཆ་རེད་བ། ཨོ་ལེ། རྒན་ཁོང་ད་ན་ཡ་ཕེབས་དགོས་གི་ཡོད་མ། སྐྱིད་པ་པོ་ཨ་ད་བུ་མོ་དོ་མི་ད་དངོས་གནས་ཡ་ང་སུ་དངོས་གནས། ཡ་ཡ་ཡ་མི་དེ་ནི་ཡང་ད་དུང་ངས་ལས་སླ་བོ་སྒང་ནས་འདྲ་གི་རེད་བ། དེ་དཀའ་པོ་ཨ་ལ། མང་པོ་ཤེས་ལ་བ། ཤེས་གི་འདུག་ད་དངོས་གནས་ཡག་པོ་ཤེས་གི་འདུག་ཁོང་གི་ཤེས་གི་འདུག་བ། གཅིག་དེ་དང་ང་ཚོ་ཐད་གཏོང་ནང་བོད་རིགས་སྤུན་ཟླ་4000ཡས་མས་ཅིག་གསན་གཟིགས་གནང་ཤག་ཆ་ཚང་གི་ཡ། ཁོང་ཚོ་མདའ་ཡང་བཞག་ཨ་དགོས། བཞག་མི་དགོས་བ། ཡ་མདའ་ཡང་བཞག་མི་དགོས་ཟེར། ཡ་དེ་ནི་ཁོང་ཚོ་མདའ་ཡང་བཞག་མི་དགོས་ན་འདི་ནི་ང་ཚོའི་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་དེ་གི་མི་རེ་རེ་དོ་ཁུར་རེ་རེ་གཟིགས་དང་དང་པོ། དོ་ཁུར་རེ་གཟིགས་དང་47000རེད་འདུག 48000ལ་ཡར་སླེབས་ཐུབ་ས་རེད། མི་500ཁ་ལག་ཅིག་དགོས་ཀྱི་འདུག་མི་500ཁ་ལག་ཅིག་མི་རེ་དོ་ཁུར་རེ་དོ་ཁུར་གཟིགས་མི་ཉན་འདུག་ན་དམར་པོ་ནོར་རྟགས་དེ་ཡང་འགྲིག་རྟགས་ཅིག་གཟིགས་དང་། ཡང་ཐད་གཏོང་ནང་ལོགས་གསན་གཟིགས་གནང་མཁན་ཆ་ཚང་གི་དམར་པོ་དེ་སེར་པོ་ལ། ཚང་མས་དམར་པོ་དེ་སེར་པོ་ལ་ཅིག་སྦྱོར་དང་། དམར་པོ་དེ་སེར་པོ་མི་རེ་དམར་པོ་དེ་སེར་པོ་རེ་ཅིག་སྦྱོར་དང་། ཧོ་ལེ། ཡ་གི། གྲ་སྒྲིག་ཚར་སོང་རེད་བ། ལས་སླ་བོ་རེད་བ། ཡ། 宾馆ཟེར་ན། གྲོ་ཐོག་ཟེར་ན། གྲོ་ཐོག་ཨེ་ལ། གྲོ་གི་ཐུག་པ་སོང་། གྲོ་ཡི་ཐུག་པ། དེ་འདྲ་སོང་། 宾馆གྲོ་ཐུག་པ་རེད་བ་ལ། རེད། རེད། 宾馆。 མགྲོན་ཁང་། མགྲོན་ཁང་ཨེ། མགྲོན་ཁང་རེད་བ། མགྲོན་ཁང་། ཁང་ཡག་པོ། ཨོ་དེ་ཁང་ཟེར་ཡ་དེ་རེད་འདུག་ཨོ་ལགས་སོ། ཨོ་དེ་ཟེར་ན་དགོངས་དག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 ་ང་ད་ཡང་ཅིག་དེ་ང་སྐྱོན་ཆ་རེད་ད། ངས་ནས་དྲ་གོ་བརྡ་འཕྲོད་མི་འདུག་བ། ཡ་可口可乐ཟེར་ན་རྒྱ་ཡིག་འབྲི་པོ་འདུག་མ་ཤེས་ཚ་དེ་འདྲ་ཡོང་འགྲོ་གི་འདུག 可口可乐ཟེར་ན་ཁུ་ནག་ ཁུ་ན་རེད་བ། ཨོ་ཁོང་གི་དཔེ་ཡག་པོ་ཤེས་འདུག་ཡ། ད་འདི་ན་ཚ་དེ་ཚོ་མ་སོང་ནས་བ་གི་མི་འདུག་བ། ཡ་ཧུ་ཉོ་ཟེར་ན་རྒན་ལགས། སློབ་མ། སློབ་མ། ཡ་ཕུ་ཐག་ཟེར་ན། རྒུན་འབྲུམ། རྒུན་འབྲུམ། ཕུ་ཐག་ཅོ་ཟེར་ན། རྒུན་འབྲུམ་རྒུན་ཆང་། རྒུན་ཆང་རེད་བ། རྒུན་ཆང་། ཨོ་ཡ། གླ་རྒྱག་ཟེར་ན། སི་པན། སི་པན། ཨོ་ཡ། རྒན་ཁོང་ཡ་དངོས་གནས་ཁོང་འདི་ནས་ཅིག་མེ་ཏོག་འདི་བཟུང་དེ་མེ་ཏོག་འདི་སུ་ལ་སྤྲད་ཡ་ཡིན། ཁོང་སྤྲད་ཡ་ཡིན་ཁོང་། ང་སྤྲད། ང་སྤྲད། ཁྱེད་ལ་ཅི་རེད་ཁྱེད། ང་སྤྲད་དེ་རྩེད་མོ། ང་རྩེད་མོ་ཨེ། རྩེད་མོ་རྩེད་མོ་རྩེད་མོ། རྩེད་མོ་རྩེ་གོ། རྩེད་མོ། འདི་མེ་ཏོག་འདི་སུ་ལ་སྤྲད་ཡ་རེད་དངོས་གནས་ཟེར། མོ་རང་ལ། ཅི་རེད་མོ་རང་སྤྲད། སྐྱེས་སྐར། སྐྱེས་སྐར་རེད། སྐྱེས་སྐར་རེད། ཨོ་མོ་རང་སྐྱེས་སྐར་རེད་འདུག་ཡ་ཚང་མ་དགའ་བསུ་ཅིག་གནང་དང་། མོ་རང་སྐྱེས་སྐར་རེད་ཟེར་དང་། ཡ་སྐྱེས་སྐར་ལ་ཁྱེད་གླུ་ཅིག་ལོངས་དང་། སྐྱེས་སྐར་ལ་ཚང་མ་སྤྲོ་དགོས་རེད་བ། སྐྱེས་སྐར་ལ་གླུ་ཅིག་མ་བླངས་ན་དེ་ནས་ཡང་ཡག་པོ་ཡོང་མ་རེད་བ། སྐྱེས་སྐར་ལ་རྟེན་འབྲེལ་ཞུ། སྐྱེས་སྐར་ལ་རྟེན་འབྲེལ་ཞུ། ཨོ་ལེ། ཤུགས་རྒྱབ། སྐྱེས་སྐར་ལ། སྐྱེས་སྐར་ལོ། ཁྱེད་ཀྱི་སྐྱེས་སྐར་ལ་རྟེན་འབྲེལ་ཞུ། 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 འགྲིག་སོང་ཨ་ལགས། འགྲིག་སོང་འགྲིག་སོང་། ཨོ་ལེ། ཡ་ཚ་ཉེ་ཤོག་ཅི་སྐྱོན་མ་རེད། རྒྱག་ཡོང་མ་རེད་ཁོང་ཚོ། ཡ་ད་དུང་མ་མཐུན་ནི་ཡ་ཐའི་ཆུ། ཏི་ཀྲུ། ཏི་ཀྲུ་རེད་བ། ཡ། ཁྲ་ལོ་ཟེར་ན། ཇ་ཁང་། ཡ་དེ་ཟེར་འགྲིག་རེད། ཡ་ཁྲུ་ཟུ་ཁྲི་ཟེར་ན། རླངས་འཁོར། རླངས་འཁོར། རླངས་འཁོར་རོ་ལེ། ཡ་རྒན་ཁོང་ཡིན་ཇུ་པ། ཨར་ཁང་། ཨར་ཁང་རེད་བ། ཏེན་ཏུང་ཁྲི། གློག་རྟ། གློག་རྟ་རེད་བ། ཡ་ཟེར་འགྲིག་དུ་ཡོད་རེད་བ། ཡ་ཧུང་ཏུན་ཟེར་ན་གི། ཧུང་ཏུན། གློག་དམར། གློག་དམར་རེད་བ། ལུས་ཏུན་ཟེར་ན། ལུས་ཏུན། དམར་པོ། དམར་པོ་ཨེ། ལུས་ཏུན། སྔོན་པོ། སྔོན་པོ། ལུས། ལྗང་གུ། ཏུན། ཤིང་ཏོག་ཤིང་ཏོག་ལུས་ཏུན། ཤིང་ཏོག་ལྗང་གུ་ཟེར། ཤིང་ཏོག་ལྗང་གུ། ག་འདྲ་ཟེར། ཧ་ཡ་ཤིང་ཏོག་ལྗང་གུ་ཟེར་གསར་པ་ཅིག་བརྩམས་ཚར་ཏེ་ཁོང་གི་མཚན་མོ་ལ་གན་དེ། ཟླ་ལྗང་རེད་བ། ཟླ་ལྗང་ཟེར་ན་གློག་ལྗང་ཟེར་ན་ཆ་རེད་བ། ཟླ་ལྗང་། འགྲིག་རེད་བ། ཆ་ཚང་ལབ་ཆོག་གི་རེད་བ། ཡ་ཙི་ཏུང་ཁྲི་ཟེར་ན། ཙི་ཏུང་ཁྲི་ཟེར་ད་ཤེས་མ་སོང་། ཡ་རང་འགུལ་རང་འགུལ་རེད་བ། ཡ་ད་དུང་མུ་མཐུད་ནས་ཅིག་འདྲི་ཨ། ཨོ་ཡ། ལས་སླ་པོ་དེ་འདྲ་འདྲི་ཡོང་ཨ། པན་ཁྲི་ཟེར་ན། པན་ཁྲི་ཟེར་ན། ཅ་ལག་དབོར་ཡ་རླངས་འཁོར་ཟེར་ག་ན། ཅ་ལག་དབོར་འགྲོ་ཡ་ལ། ཡ་པན་ཁྲི། པན་ཁྲི། ཤེས་མ་འགྲོ་ད། སྒྲུང་འཁོར་དེ་འདྲ་རེད་བ། སྒྲུང་འཁོར། ཨོ་ལེ། ཡ་ཧོ་ཁྲི་ཁྲ། མེ་འཁོར་འབབ་ཚུགས། ཧྥེ་ཅི་ཁྲང་། གནམ་འཕུར། གནམ་འཕུར་འགྲོ། གནམ་གྲུ་འབབ་ས། གནམ་གྲུ་འབབ་ས་ཨེ། གནམ་གྲུ་འདུག་ས། རྩེད་མོ་ལྷག་གི། གནམ་ཐང་རེད་བ་ལ། གནམ་ཐང་། ཐད་ཀར་ལབ་དགོས་རེད་བ། ཨོ་ཡ་ཀུང་ཅའོ་ཁྲ། མེ་འཁོར། ཀུང་། མེ་འཁོར་ཨེ། མ་ཟད་ཚ་པོ་ཟེར་ད། ཀུང་ཅའོ་ཁྲ། ཤེས་མ་བདེ། སྤྱི་སྤྱོད་རླངས་འཁོར་འབབ་ཚུགས། སྤྱི་སྤྱོད་འབབ་ཚུགས་རེད་བ། ཨོ་ལེ། སྤྱི་སྤྱོད་འབབ་ཁོང་གིས་གསུངས་སོང་བ་དེ་རེད་བ། ཨེ་རེད། ཡ་ཆི་ཁྲི་ཀྲང་ཟེར་ན། ཆི་ཁྲི་ཀྲང་། རླངས་འཁོར་འབབ་ཚུགས། རླངས་འཁོར་འབབ་ཚུགས་རེད་བ། ཡ། ཡ་ཀོ། སོ་སྨན། སོ་སྨན། ཡ་ཧྲོ། སོ་ཤིང་། སོ་ཤིང་། ཧྲོ་ཙི། གྲི་རྩེ། ནམ་མཁའ་ནང་ལ། ཡ་ཧྲོ་ཙི་རྩེད་མོ་ལག་གི། ཧྲོ་ཙི་ཡ་ཁོང་ཡིན། ཧྲོ་ཙི། ཕ་སེ་ཟེར་བ། ཕ་ཟེར་བ། ཁོང་ཡག་པོ་ཞིག་ད་ཡ། ཞི་ཧྥུན་གིན་ཁོང་ཅེས་སོང་། ཟླ་ཁུ། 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 ཟླ་སེ་ཟེར་ན་འགྲོ་ར། ཨོ་ལེ། 袋子 ཟེར་ན། འགྱིག་ཨོ་འགྲིག་དེ་ཡོད་རེད། ད་དངོས་གནས་ལབ་དགོས་ར། རེད། 汉堡 ཟེར་ན། ཤེས་མ་རེད། 汉堡。 ཧམ་པ། ཧམ་པ། ཡ། 奶茶。 奶茶 བསིལ་ཇ། བསིལ་ཇ། འོ་ཇ། 奶茶。 འོ་ཇ། འོ་ཇ། 咖啡。 བསིལ་ཇ། བསིལ་ཇ། ཡ། 茶杯 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཇ་ཕོར། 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 ཨོ་ཇ་ཕོར་རེད་བ། ཡ། 纸杯 ཟེར་ན། ཤོག་བུ། ཤོག་བུ་རེད་བ། ཤོག་བུ། ཤོག་བུ་རེད། ཨོ་ཡ། 直播 ཟེར་ན། ཐད་གཏོང་། ཐད་གཏོང་། 粉丝 ཟེར་ན། 粉丝。粉丝 ཟེར་ན། རྙིང་མ། རྙིང་མ་ཨེ། རྙིང་ཁོག་དེ་ར་粉丝。粉丝。 ཞེན་མི། ཞེན་མི་རེད་བ། ཨོ་ལེ། 关注 ཟེར་ན། དོ་ཁུར། དོ་ཁུར་རེད་བ། དམར་པོ་དང་སེར་པོ་བརྗོད་ཡ་དེ་རེད་བ། ཨོ་ཟེར། ཡ་ཡ་ཡ་ཡ། འདི་ཁོང་ཡིན་ཡ། 头像 ཟེར་ན་དེ་བོད་སྐད་ག་རེ་ལབ་དགོས་རེད། མགོ་པར། མགོ་པར་རེད་བ། ཨོ་ཡ། 人数 ཟེར་ན། 人数 ཟེར་ན་མི་མང་ཉུང་། ཨོ། 转发。 མོ་ཀི། མོ་ཀི། བརྒྱུད་སྐུར་རེད་བ། བརྒྱུད་སྐུར། ཨོ་ཡ། 分享 ཟེར་ན། 分享。 ཤེས་མི་འགྲོ་ད། 分享。 བརྒྱུད་སྐུར། བརྒྱུད་སྐུར། བརྒྱུད་སྐུར་རང་བྱེད། བརྒྱུད་སྐུར། མཉམ་སྤྱོད་རེད་བ། མཉམ་སྤྱོད། མཉམ་སྤྱོད། 礼物 ཟེར་ན། ལེགས་སྐྱེས། ལེགས་སྐྱེས་རེད་བ། 抖音 ཟེར་ན། བརྡ་འཕྲིན། ཨོ་བརྡ་འཕྲིན། བརྡ་འཕྲིན། བརྡ་ཡང་། བརྡ་ཡང་རེད་བ། 评论 ཟེར་ན། ཅི་འདྲི། ཅི་འདྲི། ཅི་བརྗོད་རེད་བ། 作品。 ཐ་སྙད་ཐམས་ཅད་གོ་ནང་བཙུན་མོ་ལ་ཡོང་གི། ཡ། 作品。 作品。作品。རྩམ་པ། རྩམ་པ་ཨེ། 作品 རྩམ་པ་ཟེར། ཡ། ཚ་པོ་ཟེར་ད་ཁོང་གི་ཡ་ཐད་གཏོང་ནང་ལ་ཁྱེད་རྣམ་པ་ཚོ་ཅིག་ཟེར། 作品 རྩམ་པ་རེད་ཟེར། རྩམ་པ་ཟ་འདི་ད་རྩམ་པ་ཟ་ཡོང་ད་རྒན་ཁོང་གི་རྩམ་པ་རེད་ད། རྩམ་པ་དགའ་ཞེན་ཆེ་ནས་མ་ནས་རེད་བ་ལ་ད་ཁ་ཡོང་མ་རེད་ད། ཅིག་རྒན་འདུག་རེད་བ། རྩམ་པ་དེ་ཡག་པོ་སུས། དེ་རེད་བ། ཡ་རྩེད་མོ་ལབ་གི་ཡིན། 作品 ཟེར་ན་བརྩམས་ཆོས་རེད་བ། 粉丝 འདི 粉丝群 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 粉丝群。 ཨོ་ལེ། ཞེན་མི་ཚོགས་པ། ཞེན་མི་ཚོགས་པ། ཨོ་ཡ། 相机 ཟེར་ན། 相机。 པར་ཆས། པར་ཆས་རེད་བ། ཨོ་ཡ། ལས་སླ་བོ་འདྲ་ཡོང་ཨ་གི། འདི་ནི་ག་རེ་ཟེར། 声卡 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དེ་སྐད་གཟུང་ཟེར་ན་ཤེས་པ་རེད། ཡེ་པ་ཅི་རེད། ཁོང་གི་ང་ཅི་རེད་ད་ཟེར་ཡ་ཅིག་གཏོང་ད་དེ་ད་ལྟ་ས་རེད། ཨ་ཕ་རེད། ཨ་ཕ་རེད། ཨ་ཕ་གི་ཡེ་པ་ཟེར་ན་ཤེས་ཡོད་རེད། དངོས་གནས། དངོས་གནས་ཤེས་རེད། ཤེས་རེད། ཁོང་ད་ལྟ་ཐད་གཏོང་ནང་བལྟས་ཡོད་ཅེས་ལབ་ད། ཐད་གཏོང་ལྟ་གི་རེད་མ་རྩ་ལྟ་གི་རེད། ལྟ་རེད། ཁྱོད་རང་དགའ་ལ་སོང་། ཅི་ཤེས་མི་རེད། ཅི་ཤེས་མི་རེད། དངོས་གནས། རེད། ཡ། ད་ང་སྤྲང་པོ་གཅིག་རོ་ད། ད་ང་ཕ་ད་ངོ་ས་བཟང་མོ་ད་ཅི། ཧེ་རྩེད་མོ་ལབ་གི། ག་ནས་ཐོབ་སོང་ད། འདི་ནས་རེད་བ། ལས་སླ་པོ་དེ་འདྲ་འདྲ་གི་རེད་བ་གི། ཡ་ཐོབ་བོ། ཐོབ་བོ། དྲ་ཐོག་དྲ་ཐོག་ཨེ། དྲ་ཐོག་ཟེར། ཁོང་གི་ཚ་པོ་རང་ཟེར་ད། དེ་གང་བྱུང་མང་བྱུང་ལབ་མ་ཡོང་ད་སྐུ་ཚེ་རེད་ཨ། ཅི་ཟེར་དྲ་ཐོག་ཐོག་པོ་ཟེར་ན་དྲ་ཐོག་ཟེར་ཁྱོད་རེད། ཐོག་པོ་ཡ་ཁྱོད་གི་ད། ཐོག་པོ། ཡ་ང་ལྟ་ས་ཅིག་ལྟ་ཡ། ངས་ཤེས་མ་འདྲ། ཡ་ཐོག་པོ། ཅ་ལག་ཉོ་སའི་གི་སྒྲིག་ཆས་ཟེར་ན་ཆོག་རེད། ཅ་ལག་ཉོ་སའི་གི་སྒྲིག་ཆས། ཡ་དེ་ངས་འདྲི་ཡོང་ཨ། བཙུན་མོ་ལགས་ཀྱིས་ནོར་འཁྲུལ་ཟེར་གི་རེད་བ་ལ། ནོར་འཁྲུལ། ཨོ་ནོར་འཁྲུལ་ཟེར་གི་འདུག་ཡ་ཁོང་ཡིན་དན་རྫ། དན་རྫ་ཟེར་ན་འདི་འདྲ་ཅིག་སླེབས་བསྡད་ཡ་དེ་ཟེར་གི་རེད་བ། ད་དན་རྫ་ཟེར་ན་རྟག་པར་ཁོང་རྣམ་པ་ཚོ་ད་དཀའ་ལས་འདི་ན་རྒྱག་དེ་ཡོད་རེད་བ། རྙིང་མ། རྙིང་མ། རྙིང་མ་ཨེ། རྙིང་མ་ད་དམ་འདྲ་རེད་ད་ལེ། བཙུན་མོ་ལགས་ཀྱི་རྙིང་མ་རེད་བ། རྙིང་མ། རྙིང་མ། ཨོ་རྙིང་མ་རེད། ཡ་ཡ་ཡ། དཔེ་ཡག་པོ་འདུག་ད། ཡ་支付宝། སྒོར་མོ་སྤྲད་ས། སྒོར་མོ་སྤྲད་ས་ཨེ། སྟབས་བདེ་པོ་འདྲ་འདུག་བ། 支付宝། ཤུགས་རྒྱག་ས་ཨེ། ད་དེ་ཤེས་མ་སོང་དེ་ནི། ཤེས་མ་སོང་། ཤེས་མ་སོང་། 支付宝། དངུལ་སྤྲད་ས། དངུལ་སྤྲད་ས་ཨེ། དངུལ་སྤྲད་ས་སུ་རེད། དངུལ་སྤྲད་ས་འདྲ་ཁ་ཁ་ཡོད་རེད། བཙུན་མོ། ནོར་འཁོར། ཨོ་ནོར་འཁོར་རེད་བ། ནོར་འཁོར། ནོར་འཁོར་ཨེ། ཙིག་ཟེར་ཡོད་ས་དང་ནོར་འཁོར། བཙུན་མོ་ལགས་ཀྱིས་ཁོང་རྣམ་པ་དཔེ་ཡག་པོ་དང་དངོས་གནས་ཚང་མ་ལ་དེ་རིང་སྐྱོན་ཆ་མི་འདུག་བ། དྲང་མོ་ལབ་ན། ཨོ་ཡ། ད་ང་ཚོ་འདི་ནས་ད་དུང་ཡ། ག་རེ་རེད་འདུག་ཡ། ཁོང་རྣམ་པ་ཚོ་དྲི་བ་བརྗེད་དགོས་ཟེར་ཡོད་ས་ད་དེ་ཚོ་ཡང་དྲི་བ་གཞན་དག་ཡ་དཀར་གསུམ། དཀར་གསུམ། ཞོ་འོ་མ་མར། མངར་གསུམ། སྦྲང་རྩི། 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 སྦྲང་རྩི་གཅིག་དེ་ནས་སྦྲང་རྩི། ཤེལ་དཀར། ཤེལ་དཀར། ད་རིང་ངས་རྒྱལ་ཡ་ད་འགྲོ་གི། བུ་རམ་འགྲོ། ཨོ་བུ་རམ། ཡ་སྒོ་གསུམ། སྒོ་གསུམ། སྒོ་གསུམ། རྟ་ནོར། ཡ་ཁྱེད་གསུམ་དྲི། སྒོ་གསུམ་རྟ་ནོར་ལུག་གསུམ་ཨེ། ཡ་བསམ་བློ་གཏོང་ཡ་གཅིག་ག་ཁྱེད་གསུམ་གྲོས་བསྡུར་བཟོ་ཆོག་ཡ་ཁོང་ཡིན་དཀོན་མཆོག་གསུམ། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བླ་མ་དཀོན་མཆོག་བླ་མ་ཨེ། སུ་བླ་མ། ཆོས་དཀོན་མཆོག་བཙུན་མོ་ལགས་ཀྱི་སངས་རྒྱས་དཀོན་མཆོག་རེད་བ། སངས་རྒྱས་དཀོན་མཆོག་ཨོ་ལེ་བླ་མ་ཆགས་རེད་བ། ཡ། སྒོ་གསུམ་ས་རེད་ད། གྲོས་བསྡུར་ཐལ་སོང་། ཤེས་མ་ཐུབ། སྒོ་གསུམ་སྤྱིར་བཏང་ཡིན་ན་རྟ་ནོར་ལུག་གསུམ་ཟེར་ན་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད་བ། ཡང་དེ་མི་འདྲ་བ་ཡོད་རེད་བ། ཡང་སྦྱོར་དགོས་རེད་བ། སྒོ་གསུམ་ཟེར་ཡ་དེ་སྒོ་ཟེར་ཡ་དེ་ལ་གོ་ཡ་མ་འདྲ་བ་མང་པོ་ཅིག་ཆགས་ཀྱི་རེད་བ། དེ་ནང་སེམས་ཀྱི་སྒོ་གསུམ་ཟེར། ཡ་ཁོང་ཡིན། ག་འདྲ། ག་འདྲ། ལུས། ཨོ་ལེ་ལུས་ངག་ཡིད་གསུམ་རེད་བ། ཡ་བོད་རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་རེད་བ། ཡ་ཁལ་གཅིག་ཐོག་མ། ཡུལ་བུ་ལགས། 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 བཙུན་མོ་ལགས་ངས་ཁོ། ཨོ་ཡ། ཡ་དགོན་པ་ཐོག་མ། ཤེས་མི་འགྲོ། བསམ་ཡས་དགོན་པ་རེད་བ། བསམ་ཡས་གཙུག་ལག་ཁང་རེད་བ། ཨོ་ལེ། ཡ་གཞན་ལ་ལྔ་བ། གཞན་ལ་ལྔ་བ། ད་གཞན་ལ་ལྔ་བ་ཟེར་བློ་རྒྱ་དེ་ནས་གཞན་ལ་ལྔ་བ། ཁོང་རྣམ་པ་ཚོ་ཚང་མ་གཞན་ལ་ལྔ་བ། ད་དེ་ཡང་ཤེས་མ་སོང་། བཟོ་སྟངས་གཞན་རེད་བ། བཟོ་སྟངས་གཞན་རེད། ཡ། ད་ཁོང་རྣམ་པ་ཚོ་ལ་འདི་ནས་དཔེ་མི་སྲིད་པ་ཡག་པོ་རང་ཆགས་ཤག་ཡ་ང་ཚོ་ད་དུང་སྐར་མ་ཁ་ཤས་ཅིག་ལ་ཡ་དེ་དང་བཟོ་རེད། འདི་ནས་དཔེ་ཡག་པོ་ཅིག་ཡོང་གི་འདུག་ཨ། རྙིང་མ་འདུག་རྙིང་མ་འདུག་རྙིང་མ་ཨེ། རྙིང་མ་ཅི་རེད། ཐད་གཏོང་ན་ལྟ་མཁན་མི་ལྟ་འདུག 2000། 2000་མ་གཏོགས་མི་འདུག་ལེ། 2700། 2700། རྫུན་མ་ལ། ཡ་བློ་ཟད་ཚར་ཤག་དེ་བློ་རྫོགས་ཤག་སྐད་འདུག་བ། སྐད་འདུག་ཨོ་ཡ། ད་རྒན་ཁོང་ས་སྐྱ་སྐྱ་ཅིག་དང་ཅིག་ཁ་ཁ་དེ་ན་ཅིག་ར་ཅོ་འདྲ་ཚ་ད་ལེ་ལ་ཙི་མ་ཡ་ཡ་ཆ་རེད་བ། ཚང་མ་ཆ་ཨ་རེད་ལ། ཨོ་ལེ། ཡ། ད་ཡང་ཚིག་གྲོགས་རེ་རེ་སྒྲིག་དགོས་རེད་བ། ཡ་རྒན་ཁོང་ཡིན་ཀ་ཚིག་གྲོགས་ཅིག་སྒྲིག་ད། ཀ་བ། ཀ་བ། ཁ། ཁ་བ། ཡ། ག་ག་ག་ཨ། ག་བ་ཨེ། ང་། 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 ཨོ་ཡ། ང་རང་། ང་རང་། ཨོ་ད་སྐད་ཡག་པོ་འདུག་ཡ་གངས་ལ། ག་ང་ས་གངས། གངས་རི། གངས་རི། ར་ཙ་བཏགས་རྫ། ར་ཙ་བཏགས་རྫ། ཁོང་ཡིན། རྫ་རི། ཨོ་ལེ། རྫ་མ་ཟེར་ན་འགྲིག་གི་རེད། ཨོ་ཡ། ཡ་ཁོང་ཡིན། ཅ་ལ་ཅིག་སྒྲིག་ཤོག་ད། ཅ། ཅ་ལག་ཅ་ལག་ཨེ། དངོས་གནས་ཅ་ལག་རེད་ལེ། དཔེ་ཡག་པོ་འདུག་བ། ཡ་ད་ང་ཚོ་ཕལ་ཆེར་ཐད་གཏོང་དེ་སྒོ་རྒྱག་ཉེ་ཤག་དེ་ནི་ང་ཚོ་ས་ཁོངས་ཡང་རྒྱག་ཡོང་མ་རེད་ལེ། དོ་དགོང་ཐད་གཏོང་དཔེ་ཡག་པོ་འགྲིག་སོང་། དེ་ནི་ཁྱེད་རྣམ་པ་ཚོས་འདི་ཐད་གཏོང་ནང་ལོགས་ལ་དོ་ཁུར་འཛུལ་མི་ཉན་འདུག་ན་དམར་པོ་ནོར་རྟགས་དེ་ཡར་འགྲིག་རྟགས་ཅིག་གཟིགས་དང་། མི་རེར་དོ་ཁུར་རེ་རྒྱག་དང་། དེ་ནི་ང་ཚོ་ཡར་དེ་བྱེད་ཆོག་གི་རོ། ཧོ་ཡ། ཡ་དེ་ནི་ང་ཚོ་མི་རེ་དོ་ཁུར་རེ་སླེབས་དང་ས་ཁོངས་རྒྱག་ཡོང་རེད། དེ་ནི་ས་ཁོངས་དུས་ཚོད་བརྒྱད་པ་ལ་ཁ་རྒྱག་ཡོང་། དེ་ནི་དེ་དང་རྣམ་པ་ཀུན་རྒྱབ་སྐྱོར་གནང་མཁན་ཆ་ཚང་ལོག་ལ་བཀའ་དྲིན་ཆེ། དེ་ནི་ང་ཚོ་ས་ཁོངས་དུས་ཚོད་བརྒྱད་པ་ལ་ཁ་རྒྱག་ཡོང་།